དོན་དག་གཉིས་པ་དེ། དེ་གི་ཕུང་ནག་ཡོང་སྒོ་དེ་ཕར་སྤངས་ནས་དེ་གི་དབང་ག་ཏུ་རང་གི་ལུས་དེ་རྒྱུག་མ་ཤོར་བ་བྱེད། དེ་གི་དབང་ག་ཏུ་ངག་དེ་ཤོར་མ་ཤོར་བ་བྱེད། དེ་གི་དབང་ག་ཏུ་རང་གི་སེམས་དེ་ཤོར་མ་ཤོར་བ་བྱེད། དེ་འཚོ་བྱེད་སྤྱོད་པའི་རྒྱུ་ཡང་དག་པའི་ལྟ་བ། རྐྱེན་ཡང་དག་པའི་དྲན་པ་དང་ཤེས་བཞིན་ཟེར་རྒྱུ་གི་ཏིང་ངེ་འཛིན། གྲོགས་སྤྱོད་པ་ཡང་དག་པའི་སྤྱོད་པ་དང་བཅས་པ་ཅིག་གིས་དེ་ནི་རང་གི་འཚོ་སྐྱོང་དེ་རང་གི་འཚོ་བ་བྱེད་པའི་གི་དགེ་རྒན་ཡང་རང་བྱེད། དགེ་ཕྲུག་བ་རང་བྱེད། རང་གི་དཔང་པོ་རང་བཞག་ནས་ཁྱོད་ད་ཆོས་པ་རྣམ་དག་གི་ལས་བྱེད་པ་ངོ་མ་ཅིག་གི་འགན་འཁུར་རྒྱུ་ཅན་དེ་དེ་རེད། དེ་འདྲ་བྱེད་ཐུབ་པ་ཅིག་བྱུང་ན། ད་ད་གིན་གོང་ནས་ཞུས་པའི་ཕྲག་དོག་བཤད་ས་གྱུར་པའི་ཡུལ་གྱི་ཚད་ཐམས་ཅད་མཚུངས་པའི་དགའ་བ་རྗེས་སུ་ཡི་རང་རྐྱང་རྐྱང་གི་ཡུལ་རེད་དེ་ཡོད་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ད་དག་པའི་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཡུལ་དག་པ་འབའ་ཞིག་པ་མ་གཏོགས་ཀྱི་མ་དག་པའི་གི་ཟེར་མཁན་ཅིག་ཚེ་ཀྱང་རྙེད་རྒྱུ་མེད་པ་ཅན་གྱི་ཡིན་ཟེར། ཁོང་རྣམ་པ་དང་ལ་རང་སེམས་བློ་རྣམ་པ་དག་ཚར་དུས་ཙ་ནས་སྡང་བ་བྱེད་པའི་དགྲ་ཁོང་རྣམ་པ་ནང་ལ་མེད་པ་རེད། གནོད་པ་བྱེད་པའི་བགེགས་ཁོང་རྣམ་པ་ནང་ལ་མེད་པ་རེད། བར་དུ་གཅོད་པའི་རྐྱེན་ཁོང་རྣམ་པ་ནང་ལ་མེད་པ་རེད། ཕྱི་ཡི་བར་ཆད་ཕྱི་ལ་སོལ་ཚར་བ་རེད། ནང་གི་བར་ཆད་ནང་དུ་སོལ་ཚར་བ་རེད། གསང་བའི་བར་ཆད་དབྱིངས་སུ་ཞི་ཚར་བ་རེད། དེ་རེད་པའི་རྩ་བ་དེ་གང་ལ་ཐུག་གི་ཡོད་རེད། རང་སེམས་དག་དང་མ་དག་ཟེར་རྒྱུ་ཅན་གྱི་རྩ་བ་འདི་ལ་ཐུག་བསྡད་པ་ཆོག་དེ་འདྲའི་རང་རེད། དེ་འདི་སྣང་བ་བཟང་ངན་ཐམས་ཅད་དེ་རང་སེམས་ལས་བྱུང་བ་རེད་ཟེར་ནས་མདོ་རྒྱུད་མན་ངག་ཐམས་ཅད་ཀྱི་སྡོམ་སྤྱི་སྡོམ་བརྒྱབ་ནས་ཐག་བཅད་ས་ངོ་མ་དང་ཐིག་བཙུགས་ས་ངོ་མ་དེ་ཨེ་མི་ཡིན་ཏེ་གནད་དོན་ཐུག་ས་དེ་ལ་ཐུག་བསྡད་པ་འོ་དེ་འདྲ་ཅན་གྱི་རེད། དེ་སྤངས་པའི་སྟོབས་ཀྱི་སྒོ་ནས་དེ་དགའ་བའི་རྗེས་སུ་ཡི་རང་བྱེད་དགོས་ཀྱི་རེད་བསམ། ད་དེ་རྗེས་སུ་ཡི་རང་བྱས་ན། ཕན་ཡོན་ག་རེ་འདུག་ཐ་མ་ཕྲག་དོག་གི་དབང་དུ་མི་ཤོར་བ་ཅན་གྱི། ཕུང་ནག་ཡོང་སྒོ་ཅིག་ཕུང་ཡོད་མི་བཅུག་པ། ཚེ་འདི་ཕུང་། ཕྱི་མ་ཕུང་། བར་དོ་ཕུང་། རང་ཕུང་། རོགས་ཕུང་། ཡུལ་ཁམས་ཐམས་ཅད་ཕུང་བ་བྱེད་པའི་ལས་དེ་བྱེད་མ་བཅུག་ཕན་པ་དགེ་བ་དེ་ཡོད་རེད། ཆུང་ས་ནས་བཤད་ན། ཆེ་ས་དེ་བཤད་དགོས་པ་ཡིན་ན་ད། དཔེར་ན། ཕྱི་དགའ་བའི་རྗེས་སུ་ཡི་རང་བྱེད་སའི་གི་ཡུལ་ད་གིན་གོང་ནས་བཤད་དགོས་པ་ནང་གི་ཅི་སྦྱོང་བ་བྱེད། སྦྱོང་བའི་ཡོན་ཏན་འདོད་པའི་འཇོན་ཐང་། བསགས་པའི་རྒྱུ་ནོར་ལ་སོགས་པ། མཛེས་མའི་གི་གཟུགས། དཔའ་བོའི་གི་དཔང་ལ་སོགས་པ་ཐམས་ཅད་ཚང་མ་ཐམས་ཅད་རེད་དེ་ཡོད་རེད་དེ། ཁྱད་པར་དུ་འདི་དགའ་བ་སྒོམ་ས་བྱེད་པའི་གི་ཡུལ་དེ་ད་ཆགས་མེད་རིན་པོ་ཆེ་གཞན་གྱིས་བྱས་པའི་གི་དགེ་བ་ཐོས་པའི་ཚེ་གསུངས་ཏེ་ཐོས་པ་གཅིག་པོ་མ་རེད། གཞན་གྱིས་བྱས་པའི་དགེ་བ་རང་གིས་མཐོང་བ་དང་ཐོས་པ་དང་དྲན་པ་ཐམས་ཅད་རེད། དེའི་ཚེ་ན་དེ་ལ་ཕྲག་དོག་མི་དགེ་བའི་གི་ཕྲག་དོག་དེ་སྤངས་ནས་དེའི་རྗེས་སུ་ལ་རང་གི་ལུས་དེ་མ་ཤོར་བ་དེ་འཚོ་སྐྱོང་བྱེད་ཐུབ་པ་གྱིས། ངག་དེ་མ་ཤོར་བ་དེ་འཚོ་སྐྱོང་བྱེད་ཐུབ་པ་གྱིས། སེམས་དེ་ཕྲག་དོག་གི་དབང་ག་ཏུ་མ་ཚུད་པ་ཅིག་གི་འཚོ་སྐྱོང་བྱེད་ཐུབ་པའི་སྟེང་ནས་སྤངས་ནས། དེ་ནི་སྙིང་ནས་དགའ་བའི་རྗེས་སུ་ཡི་རང་གསུངས་ཏེ་དགའ་བ་སེམས་ལ་སྐྱེ་ཐུབ་པ། དགའ་ཚོར་སྐྱེ་ཐུབ་པ། ད་དེ་ལ་ཡི་རང་ངོ་མ་དེ་རེད། སྙིང་ནས་དགའ་ཚོར་སྐྱེས་པའི་ཚོར་བ་དེ་སེམས་ངོ་མའི་དགའ་བ་ཅིག་སྐྱེ་འོང་བ་དེ་ལ་ཡི་རང་གསུངས་རེད། དེ་ཡི་རང་བྱས་པ་ཡིན་ན་ད་དེ་གི་ཕན་པ་ག་རེ་ཡོད་རེད་ཟེར་ན། དེའི་བསོད་ནམས་མཉམ་དུ་ཐོབ་པ་གསུངས་གསུངས་རེད། ད་ཡི་རང་བྱས་པ་ནི་དགེ་བ་ལ་ཡི་རང་བྱས་པ་ན་བྱས་པ་ཡིན་ན། དགེ་བ་བྱེད་པ་པོ་གཞན་གྱིས་དགེ་བ་བྱས་པ་གི་བྱེད་པ་པོ་ལ་དགེ་བ་ཅི་ཡོད་དེ། རང་མ་བྱས་པའི་བྱེད་པ་པོ་མ་རེད། རང་གིས་དགེ་བ་དེ་བྱས་ཡོད་མ་རེད། བྱས་པ་དེ་མཐོང་གི་ཡོད་རེད། ཐོས་གི་ཡོད་རེད། དྲན་གི་ཡོད་རེད། ཤེས་གི་ཡོད་རེད། དེ་ལ་བརྟེན་ནས་དགའ་བའི་རྗེས་སུ་ཡི་རང་བྱས་ན། རྗེས་སུ་ཡི་རང་བྱེད་མཁན་དགེ་བ་བྱེད་མཁན་མིན་ན་ཡང་རྗེས་སུ་ཡི་རང་བྱེད་མཁན་ཁོ་དང་། དགེ་བ་དངོས་སུ་བཟོ་བསྡད་མཁན་གཉིས་པོ་དེ་ནི་འདྲ་མཉམ་གྱི་དགེ་བ་ཐོབ་གི་རེད་ཟེར། དགེ་བ་འདྲ་འདྲ་ཐོབ་གི་རེད་ཟེར་ནས། འོ་ད་དེ་དགེ་བ་ཕན་ཐོགས་དེ་ལྷག་པོ་ཡོད་བཞག་རྒྱུ་ཅིག་འོ་ད་དེ་རེད། ད་དེ་ལ་ཡི་རང་བྱས་པའི་གི་ཕན་ཡོན་ག་རེ་ཡོད་རེད། མ་བྱས་པའི་ཉེས་དམིགས་ག་རེ་ཡོད་རེད་ཟེར་ཕྱོགས་གཉིས་ཀྱི་ནང་ནས་ད་བྱས་པའི་ཕན་ཡོན་ཟེར་རྒྱུ་དེ་འོ་ད་དེ་ཐོབ་གི་རེད་གསུངས་རེད། ད་འདི་ལ་ཡང་སློབ་སྦྱོང་མང་པོ་ཅིག་ནང་ནས་བྱེད་རྒྱུ་ཡོད་རེད། ད་དགེ་བ་ལ་དགའ་བའི་རྗེས་སུ་ཡི་རང་བྱས་པ་ཡིན་ན། བྱས་ན་དགེ་བ་དེ་དངོས་གཞི་ཐོབ་གི་རེད་གསུངས་ཏེ། སངས་རྒྱས་ཐམས་ཅད་ཀྱིས་དེ་སྙིང་ནས་དགའ་བའི་རྗེས་སུ་ཡི་རང་དེ་བསོད་ནམས་མཉམ་དུ་ཐོབ་པ་གསུངས་ཟེར་དུས་ཙ་ནས་ཆགས་མེད་རིན་པོ་ཆེ་གསུངས་བཞག་འདུག་གསུངས་རེད། སུས་གསུངས་འདུག་ཟེར་ན་སྤྲུལ་སྐུ་ཤཱཀྱ་ཐུབ་པས་ཀྱི་མདོ་སྡེ་སྣོད་གསུམ་གང་ས་གང་ནས་གསུངས་ཡོད་ཀྱི་འདུག་ཟེར་རྒྱུ་དང་། འོ་དེ་མ་ཟད་པའི་གི་ཆོས་ཀྱི་རྒྱལ་བ་ཐམས་ཅད་ཀྱིས། ལོངས་སྐུའི་རྒྱལ་བ་ཐམས་ཅད་ཀྱིས་དེ་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ལ་སོགས་པ་རྒྱུད་སྡེ་བཞི་སྒྲུབ་ལ་སོགས་པ་དེ་སོགས་ཐམས་ཅད་ནང་ལ་ཡང་གསུངས་འདུག་ཟེར། མདོར་ན་སྟོན་པ་སྐུ་གསུམ་རྫོགས་པའི་སངས་རྒྱས་ཐམས་ཅད་ཀྱིས་གསུངས་འདུག་ཟེར་གྱི་ཡོད་རེད། དེ་གསུངས་ཨེ་འདུག་ཟེར་དུས་གསུངས་ཡོད་རེད། གསུངས་ཡོད་རེད་དམ་མ་རེད་ཟེར་ན། ཆགས་མེད་རིན་པོ་ཆེ་གིས་དཔྱད་རྩོམ་བཤད་དགོས་ཡོད་མ་རེད། དེ་གསུངས་ཡོད་རེད། དཔེར་ན་ག་འདྲས་གསུངས་པ་རེད་ཟེར་ན། ད་ལྟའི་གསུངས་པའི་གི་ལོ་རྒྱུས་དང་རྣམ་ཐར་དང་མདོ་སྡེ་ཐམས་ཅད་ནས་གསུངས་བཞག་པའི་གི་དོན་དེ་རིམ་པ་བཞིན་དུ་གཅིག་དྲངས་ཏེ་དྲངས་ན་དྲངས་ཚོད་མེད་པ་འདྲ་ཅིག་ལོ་རྒྱུས་བཤད་ན་བཤད་ཚོད་མེད་པ་འདྲ་ཅིག་ཧ་ལམ་བྱུང་གོ་བྱུང་གོ་ནི་དཔལ་སྤྲུལ་རིན་པོ་ཆེ་གིས་ད་ན་ནིང་ཀུན་བཟང་བླ་མའི་ཞལ་ལུང་གི་ནང་ལ་ང་རང་ཚོ་ལོ་ཟླ་མང་པོ་གི་གཅིག་རྗེས་གཅིག་མཐུད་བྱས་ནས་འོ་བསྡུར་རྒྱབ་བཤད་མཁན་གྱིས་བཤད། ཅིག་ཤེས་རོགས་ཅིག་ཨེ་བྱེད་གོ་རོགས་ཅིག་ཨེ་བྱེད་བསམ་ནས། དམིགས་ཡུལ་རེ་བ་དེ་ལ་བརྒྱབ་ནས། འོ་བཤད་མཁན་གྱིས་བཤད། ཉན་མཁན་ཤོག་དེ་གི་དམིགས་ཡུལ་བཅངས་ནས། དེ་ང་ཚོ་གི་མང་པོ་ཅིག་བྱུང་ཚར་བ་ཨེ་མི་རེད་དེ། འོ་དེ་འདྲས་ཅིག་ཅིག་རེད། ད་ཕྱོགས་གཅིག་ཙམ་གྱི་དཔེར་ན་ཅིག་བཤད་དགོས་པ་ཡིན་ན། དཔེར་ན་སྔ་མ་སྟོན་པ་བཅོམ་ལྡན་འདས་གངས་རི་གི་མདོ་སྡེ་ནང་ལ་གསུངས་བཞག་ཡོད་རེད། དེ་གསུངས་བཞག་པའི་རིམ་པ་དེ་སངས་རྒྱས་ཤཱཀྱ་ཐུབ་པ་ཁོང་རང་གིས་ཧ་གོ། ཁོང་རང་གིས་མཁྱེན་བཞག་པའི་གི་དོན་དེ་ཁོང་རང་གི་མདོ་རྒྱུད་མདོ་སྡེ་ནང་ལ་བཀོད་བཞག་རྒྱུ། འོ་དེ་འདྲ་ཅན་གྱི་རེད། དེ་ག་འདྲས་གསུངས་ཡོད་རེད་ཟེར་ན། ཉི་མ་གཅིག་ལ། སྟོན་པ་འཁོར་དང་བཅས་པ། སྟོན་པ་གི་ཉན་ཐོས་འཁོར་དང་བཅས་པ་ཟེར་ཏེ། ད་ཀྱི་ཁོང་རྣམ་པ་དགེ་འདུན་འཕགས་པའི་གི་སྡེ་དེ་ཙམ་ཡོད་པ་ཐམས་ཅད་དེ་རྒྱལ་པོ་ཆེན་པོ་གཅིག་གིས་ཉི་མ་གཅིག་ལ་དེ་ཉི་མ་མང་པོ་གཅིག་ལ་གྲ་སྒྲིག་བྱས་ཡོད་ན་ཅི་ཤེས་ཨེ་རེད། དེ་གུང་ཚིགས་གདན་འདྲེན་ཞུས་པ་རེད། ད་གུང་ཚིགས་ཟེར་ན་ཉིན་གུང་གི་གསོལ་སྟོན་ཅིག་བྱས་ནས། དེ་ཉི་མ་མང་པོ་ལ་ཡང་ད་ཅི་ཕྱིར་སྡུག་རུས་འདྲ་པོ་རྒྱག་འོ་གྲ་སྒྲིག་འདྲ་པོ་གྲུ་ཚུགས་འདྲ་པོ་བྱས་ཡོད་རྒྱུ་རེད་ཨེ་རེད། ད་དེ་དག་ཐམས་ཅད་ཅིག་ཞལ་ཟས་རོ་བརྒྱ་ལྡན་ཞིང་ཡིད་འཕྲོག་པ་ཟེར་བ་ནང་བཞིན་གྱི་ཁ་ཟས་རོ་བརྒྱ་དང་ལྡན་པ་ག་ཚད་ཡོད་ན་མེད་ན་མི་ཤེས་ཏེ། ད་ཟས་སྣ་འདྲ་མི་འདྲ་མང་པོ་ཅན་གྱི། དེ་གཙང་ཞིང་གཙང་བ་ཡིད་དུ་འོང་བ་རོ་བརྒྱ་དང་ལྡན་པ་ཅན་གྱི། འོ་ད་དེ་སོགས་ཐམས་ཅད་ཀྱི་གྲ་སྒྲིག་བྱས་ནས། དེ་སྟོན་པ་སྐུ་འཁོར་ཡོངས་སུ་རྫོགས་པ་ཐམས་ཅད་ཉི་མ་གཅིག་ལ་དེ་ཚུར་གདན་འདྲེན་ཞུས། དེ་ད་དེ་ལ་གསོལ་སྟོན་བྱས་ནས་ཁོང་གི་རྣམ་པ་ནང་ལ་དེ་ཞལ་ལག་དྲངས། ཞལ་ལག་ཅི་དགའ་ཅི་འདོད་འདྲ་པོ་ཅིག་དེ་འདྲའི་དྲངས་པ་རེད་གསུངས་པ་རེད། དེ་ལོ་རྒྱུས་རེད། རྒྱལ་པོ་ཆེན་པོ་དེ་གི་ལོ་རྒྱུས་བཤད། འོ་དེ་དྲངས་པ་རེད། དེ་དྲངས་པ་དེ་ཧ་ལས་པའི་ད་དགའ་བའི་རྗེས་སུ་ཡི་རང་ཅན་གྱི་ཞེ་ས་གི་ཡུལ་ཅིག་རེད། རྒྱལ་པོ་ཁོ་རང་གིས་འགྲོ་སོང་བཏང་ཡོད་རེད། སྟོན་པ་འཁོར་དང་བཅས་པ་གདན་དྲངས་ཡོད་རེད། དྲངས་པ་པོ་གི་རྒྱལ་པོ་ཁོ་རང་གིས། རྒྱལ་པོ་ཁོ་རང་གི་རྒྱུ་རྫས་དཔལ་འབྱོར་གྱི་འགྲོ་སོང་བཏང་། གཡོག་གཡོག་མོ་ཐམས་ཅད་ལ་ལས་བྱ་བ་བསྐོས། དེ་བོ་དགེ་བའི་གི་ལས་བྱ་བ་ཅན་ཅིག་རེད། གདན་རྒྱུ་ཅན་གྱི་བླ་མ་དེ་ཁ་རོག་དེ་ག་ཙམ་གྱི་བླ་མ་དེ་མ་རེད། སྟོན་པ་བཅོམ་ལྡན་འདས་ཤཱཀྱ་ཐུབ་པ་སྐུ་འཁོར་ཐམས་ཅད་གདན་དྲངས་འོང་གི་ཡོད་རེད། དེ་ལྟ་བུ་ཅན་གྱི་ད་བསོད་ནམས་གསོག་པའི་གོ་སྐབས་ལས་དང་བྱ་བ་དེ་སོགས་ཐམས་ཅད་ལ་དགའ་བའི་རྗེས་སུ་ཡི་མ་རང་ན། དེ་ཡི་རང་ཞེ་ས་ཅིག་གི་ལྷག་པ་དེ་ལ་ལྷག་པ་ཅིག་ད་ཕར་ཕྱིན་ལ་རྙེད་རྒྱུ་མེད་པ་འདྲ་བོ་ཅིག་ཨེ་མི་རེད། ཧ་ལས་པའི་གི་དགའ་བ་རྗེས་སུ་ཡི་རང་བ་ཅིག་བྱེད་དགོས་ས་ཅན་གྱི་མ་བྱས་ན་མི་ཆོག་མ་ལོག་པའི་གནས་སྟངས་འདྲ་བོ་ཆགས་བསྡད་ཡོད་རེད། དེ་ཡིན་ན་ཡང་། དེ་རྒྱལ་པོ་ཁོ་རང་ལ་བལྟས་ཚེ་ཕྱོགས་གཅིག་ནས་སངས་རྒྱས་ཤཱཀྱ་ཐུབ་པ་ལ་དད་པ་དག་སྣང་དེ་འདྲའི་ཡོད་བསྡད་པའི་ཀུན་སློང་བཟང་པོ་ཅིག་རེད། དགེ་བ་བཟང་པོ་རེད། བྱ་བ་བཟང་པོ་རེད། ཆོས་དང་མཐུན་པའི་ལས་བྱ་བ་དངོས་གནས་རེད། ཡིན་ན་ཡང་ད་རུང་ན་ཡང་ཀུན་སློང་བཟང་པོ་ཅིག་གི་ནང་ནས་ཀྱང་ཧ་ལམ་ཀྱང་གི་བརྒྱ་ཆ་100་གི་ནང་བརྒྱ་ཆ་100་ཐམ་པའི་ཀུན་སློང་གཙང་མ་ཅིག་ཡང་རྒྱལ་པོ་ལ་ཡོད་མ་རེད། གང་ཡིན་ཟེར་ན་དེ་མ་གཙང་པའི་ཀུན་སློང་མང་པོ་ཅིག་འདྲེས་བསྡད་ཡོད་རེད། ག་རེ་འདྲེས་བསྡད་རེད་ཟེར་ན་རྒྱལ་པོ་ཐམས་ཅད་ཚང་མ་ཐམས་ཅད་ཀྱི་སྟོབས་ག་རེ་ཟེར་གི་རེད། རྒྱུ་རྫས་དཔལ་འབྱོར་གྱི་ཐད་ནས་བསམ་ན་ཁོ་ཕྱུག་པོ་ཅན་གྱི་ལོངས་སྤྱོད་དང་ལྡན་པ་ཅན་གྱི་ཡིན་དུས་ཁོང་ལ་ང་རྒྱལ་ཅིག་ཡོད་རེད། དབང་ཆ་ཁེ་གྲགས་ཀྱི་ཐད་ནས་བསམ་ན་བཀའ་སྤྱི་ཕག་ཅན་གྱི་རྒྱལ་པོ་ལ་དབང་ཆ་ཆེ་བའི་རྒྱུ་མཚན་གྱི་སྒོ་ནས་ཡང་དེ་ཁོ་ལ་ང་རྒྱལ་ཅིག་ཡོད་རེད། རྒྱུ་རྫས་དཔལ་འབྱོར་དང་གཡོག་འཁོར་པོར་འཁོར་མོ་ག་རེ་ལས་བྱ་བ་ལ་བཀོད་དགོས་གི་ན་མི་ནུས་པ་མེད་པ་ཅན་གྱི་སྟོབས་ནུས་པ་ཅིག་ཡོད་པ་ཡིན་དུས་དེ་སོགས་ཐམས་ཅད་ལ་བརྟེན་ང་རྒྱལ་ཆེན་པོ་ཅིག་ཡིན་དུས་ད་ང་གཞན་སུ་གཅིག་དང་མི་འདྲ་བ་ཅིག་ལོས་ཡིན་ཏེ། ད་ངས་དེ་རིང་དེ་འདྲའི་ལྟ་བུ་ཅིག་བྱས་ག་ཡོད་ས་ཆེན་པོ་འགྱུར་པ་ཅིག་བཟོས་ག་ཡོད་བསམ་པ་ཅན་གྱི་ད་དེ་ཅིག་ཀུན་སློང་རྣམ་དག་དངོས་གནས་ཀྱི་དགེ་བ་ཁོ་ནའི་སྟེང་དུ་མ་སེམས་ཅན་ཐམས་ཅད་སངས་རྒྱས་ཐོབ་པའི་གི་དོན་སྐྱིད་པོ་ཅིག་ལྟ་བུ་དེ་འདྲའི་གི་བྱང་ཆུབ་སེམས་ཀྱི་ཀུན་སློང་འདྲ་ཚད་ལྡན་མེད་པ་ཅིག་བྱས། ད་རང་གི་རྒྱུ་ཡིན་ན་ཡང་རྒྱུ་ལོངས་སྤྱོད་འདི་སོགས་ཐམས་ཅད་ངོམ་ཡ། རྒྱལ་པོའི་གི་ཀུན་སློང་དང་ལས་བྱ་བ་དེ་སོགས་ཐམས་ཅད་ངོམ་ཡ། སྤྲུལ་སྐུ་ཤཱཀྱ་ཐུབ་པ་ཡིན་ནའང་ང་གི་དེ་ནི་གི་ད་བཀའ་རྒྱ་དབང་རྒྱ་ཟེར་ན་མི་འདུག་ཅིག་ཅིག་ག་རེ་ཞུས་ན་ཡང་ཁོང་གི་བཀའ་མི་ལྡོག་པ་ཉན་ཐུབ་མཁན་དེ་འདྲ་ཅན་ཅིག་ཅིག་ཁེ་གྲགས་ཅན་ཅིག་ཡིན་པ། མ་འོངས་པ་ན་ཡང་རྒྱལ་པོ་ང་རང་ཅིག་སྐད་གྲགས་ཆེ་ཡ་འགྲོ་ཡ་ཆེན་པོ་སྟོབས་འབྱོར་བ་ཆེ་ཡ་ཆེ་རུ་འགྲོ་ཡ་གི་ཆེད་པོ་དེ་སོགས་ཐམས་ཅད་ཀྱི་སྟེང་དུ་ང་རྒྱལ་གྱི་ཀུན་སློང་མང་པོ་ཅིག་འདྲེས་བསྡད་ཡོད་རེད་ཁོང་ལ། དེ་ཁོང་གིས་དེ་འདྲའི་ཅན་གྱི་ཀུན་སློང་ཅིག་ཐོག་ནས་མདོར་ན་ལས་དགེ་བའི་བྱ་བ་དེ་བྱས་ནས་བྱས་ཚར་བའི་གི་མཚམས་དེ་འདྲ་བྱས་བསྡད་པའི་སྐབས་སུ། ད་སྤྲང་མོ་རྒན་མོ་ཅིག་ཡོད་རེད། ཁ་ཟ་རྒྱུ་ཟས་ཀྱིས་མི་འདང་གི་རྒྱབ་གྱོན་རྒྱུ་གོས་ཀྱིས་མི་འདང་བའི་སྤྲང་མོ་ཅིག་ད་དེ་གའི་སྟོན་པ་སྐུ་འཁོར་ཐམས་ཅད་རྒྱལ་པོ་སྐུ་འཁོར་ཐམས་ཅད་ཀྱིས་གདན་འདྲེན་ཞུས་ནས་གསོལ་སྟོན་དྲངས། ཁོང་རྣམ་པ་གིས་ཆོས་སྲིད་བཅས་མཛད་བཞིན་པའི་སྐབས་ནི་མོ་ལྕགས་རིའི་ནང་ལོགས་ལ་འཛུལ་ས་གི་དབང་ཆ་ཡོད་མ་རེད། རྒྱུ་རྫས་ཡོད་མ་རེད། ལྕགས་རིའི་ཕྱི་ལོགས་མ་གི་ནས་ཡར་འཇལ་ནས། འོ་ད་བླ་མའི་ཐད་ནས་སོང་ནས་སྟོན་པ་བཅོམ་ལྡན་འདས་སྐུ་འཁོར་ཐམས་ཅད་སྐུ་དངོས་པོ་འདི་ན་གདན་འདྲེན་ཞུ། རྒྱལ་པོ་ཆེན་པོ་འདི་བཞིན་འདི་འདྲ་ཅིག་ལས་ནས་དེ་སྔའི་ཕན་ཆད་འོ་སྐོལ་གྱི་འདི་ལྟ་བུ་གི་ཚོགས་བསགས་སྒྲིབ་སྦྱོང་མང་པོ་ཅིག་བྱས་པར་བརྟེན་ནས་ད་ལྟ་རྒྱལ་པོ་ཆེན་པོ་རྒྱུ་འབྱོར་བ་དང་ལྡན་པ་ད་མཐོ་རིས་ཀྱི་ཡོན་ཏན་བདུན་ཟེར་གི་རེད་བ། བདུན་དང་ལྡན་མཁན་དེ་འདྲའི་གི་ལུས་ཅིག་ལེན་པ་ལས། ད་ ད་མ་འོངས་པ་ན་ཡང་འདི་ལྟ་བུ་ཅན་ཅིག་གིས་ཡང་ནས་ཡང་དུ་སྐྱེ་བ་བརྒྱུད་པའི་ཆེད་དུ་དེ་སྟོན་པ་སྐུ་འཁོར་ཐམས་ཅད་གདན་འདྲེན་ཞུ། ད་ལྟ་རང་ཚོགས་བསགས་འདི་འདྲ་ཞིག་མ་འོངས་པའི་གི་བདེ་བ་དང་སྐྱིད་པ་གཉིས་ཀ་གི་ད་ས་བོན་བཟང་པོ་འདི་འདྲ་པོ་གཏད་ཀྱི་འདུག་དེ་ཐམས་ཅད་ཚང་མར་བལྟས། ང་ལ་ནི་ཁོང་རྣམ་པ་ནང་གདན་འདྲེན་ཞུ་རྒྱུ་གི་ནུས་པ་དང་རྒྱུ་རྫས་དཔལ་འབྱོར་ཕར་བཞག་ང་རང་ཁ་ཟ་རྒྱུ་རྒྱ་གན་རྒྱུ་གི་མི་འདང་འདུག་མཁན་གྱི་འདི་འདྲའི་ལས་ངན་བྱུང་བ་དེ་དེ་སྔའི་ཕན་ཆད་ང་རང་གི་ཡར་ལ་མཆོད་པ་མེད་པ་མར་ལ་སྦྱིན་པ་མེད་པའི་ཐོག་ནས་མ་བྱིན་པ་ལ་སོགས་པ་མང་པོ་ཅིག་བླངས་པའི་རྒྱུ་མཚན་ལ་བརྟེན་ནས་མི་གཅིག་ལུས་ཅན་དེ་ཐོབ་ན་ཡང་དབུལ་པོ་འདི་འདྲ་གི་དེ་ལུས་ཅིག་བླངས་པ་རེད། མ་འོངས་པ་ན་ག་དུས་འདི་འདྲ་བ་ཅིག་གི་ལུས་ཅིག་བླངས་ནས་དེ་དལ་འབྱོར་རྒྱུ་རྫས་དཔལ་འབྱོར་ཕུན་སུམ་ཚོགས་པ་ཅན་གྱི་སྟོན་པ་འཁོར་དང་བཅས་པ་ཐམས་ཅད་འདི་འདྲའི་བྱ་རྒྱུ་སྲིད་ཀྱི་སྒྲུབ་པ་བྱེད་པའི་གི་དོ་ཀ་ཅིག་ག་དུས་བྱུང་ན་བསམ་ནས། མ་རྒན་མོ་དེ་གི་བསམ་པ་བཟང་པོ་ལ་100%་དྭངས་མ་གཙང་མ། ང་རྒྱལ་མེད་པ་ཉོན་མོངས་མེད་པ། ཡི་རང་དགའ་བའི་རྗེས་སུ་ཡི་རང་ཅིག་བྱེད་དགོས། ད་100%་ནས་བཟུང་སྟེ་ཀུན་སློང་གཙང་མ་གཙང་སེང་ཅན་གྱི་དེ་མ་རྒན་མོ་ཅན་གྱི་དེ་འདྲ་གི་འདི་ཀུན་སློང་བཟང་པོ་ཅན་གྱི་ཡོད་པ་ཅིག་གི་རྒྱ་ལོ་མི་དགེ་ནས་ཡར་ལ་ད་སྐུ་འཁོར་ཐམས་ཅད་མཇལ་ནས། རྒྱལ་པོ་སྐུ་འཁོར་ཡིན་ན་འདྲ། གཞན་དག་གི་རྒྱལ་པོ་སྐུ་འཁོར། བླ་མ་སྟོན་པ་བཅོམ་ལྡན་འདས་སྐུ་འཁོར་ཐམས་ཅད་ད་སོགས་བསྟན་མཛད་ས་དགེ་བ་བསགས་ས་དེ་སོགས་ཐམས་ཅད་ལ་ཡར་བལྟས་ནས་ད་མ་རྒན་མོ་དེ་གི་ལྕགས་རི་ཕྱི་ལོགས་ནས་ཡར་མཇལ་ནས་སྒུག་བསྡད་ཡོད་རེད། མ་རྒན་ལ་ཡི་རང་རྐྱང་རྐྱང་བྱས་ནས། ད་སོགས་བསྟན་མཛད་སྒོ་ཕར་ཚར་འགྲོ་བའི་གི་མཐའ་དེ་ན་ལ་ད་རྒྱལ་པོ་ཆེན་པོ་གི་ང་རྒྱལ་དང་མཐུན་པ་འདྲ་པོ་བྱས་ནས་ད་ངས་དེ་རིང་དགེ་བ་བསགས་ཚད་ཐམས་ཅད་དེ་སྟོན་པ་བཅོམ་ལྡན་འདས་ཁྱེད་ཀྱིས་ད། བསྔོ་བ་བསྔོ་བཞིན་ཡང་མོ་ཅིག་བསྔོ་བ་ཡང་མོ་ཅིག་མཛད་རོགས་གྱིས་ཟེར་ནས་དེ་རྒྱལ་པོ་ཡར་ལངས་ནས་ད་གི་ཤཱཀྱ་ཐུབ་པ་ལ་ཡར་ཞུས་པ་རེད། ཤཱཀྱ་ཐུབ་པ་གིས་གསུངས་ནས་མར་ལན་གསུངས་ནས། འོ་ད་ངས་དགེ་བ་བསྔོ་མ་བསགས་གོང་ནས་དགེ་བ་ཡོད་ཚད་ཐམས་ཅད་མ་གི་ཁྱེད་རང་གི་བྱེད་པ་པོ་རྒྱལ་པོ་ཁོ་རང་གི་ཁྱེད་རང་གིས་བྱས་པའི་དགེ་བ་ལས་ལྷག་ཙམ་ཅིག་མ་གི་གི་ལྕགས་རི་ཕྱི་ལོགས་ནས་ཡར་ལྟ་བསྡད་མཁན་མ་རྒན་མོ་མ་གི་ལ་ཐོབ་འགྲོ་སོང་ཟེར། དགེ་བ་ཐམས་ཅད་མ་གི་ལ་ཐོབ་ཚར་སོང་ཟེར། འོ་དེ་འདྲའི་གསུངས་པ་རེད། དེ་རྒྱལ་པོ་ཆེན་པོས་དེ་རྒྱུ་མཚན་ཅི་རེད་དགོས་ཟེར་ཡར་ཞུ་དུས། འོ་རྒྱལ་པོ་ཆེན་པོ་ཁྱེད་རང་གིས་ཚོགས་བསགས་སྒྲིབ་སྦྱོང་བྱས་ཡོད་རེད། དེ་དགེ་རྩ་ཆེན་པོ་ཐོབ་བསྡད་ཡོད་རེད། མི་ཐོབ་པ་མ་རེད། ཡིན་ན་ཡང་ཁྱེད་རང་ཀུན་སློང་དེ་ཡང་ང་རྒྱལ་དང་འདྲེས་ཤིང་མ་འོངས་པའི་གི་ཅིག་འཇིག་རྟེན་ཆོས་བརྒྱད་དང་འདྲེས་དགོས་པ་དེ་འདྲའི་མང་པོ་ཅིག་ཀུན་སློང་མ་གཙང་པ་ལ་བརྟེན་ནས་ཁྱེད་རང་ལ་བྱས་པའི་དགེ་བ་དང་མ་རྒན་མི་འདི་གི་ཀུན་སློང་བཟང་པོ་འབའ་ཞིག་པ་བྱས་ནས་ཡི་རང་དགའ་བའི་རྗེས་སུ་ཡི་རང་དེ་100%་དྭངས་མ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཀུན་དགེ་རྩ་མ་འདི་ཐོབ་རྒྱུ་དེ་ཉིད་བཅག་དགོས་ན་མ་རྒན་མོ་ཐོབ་རྒྱུ་གི་དགེ་བ་དེ་ཆེར་སོང་། རྒྱལ་པོ་ཁྱེད་རང་ཐོབ་རྒྱུ་དགེ་བ་དེ་དེ་ལས་ཀྱང་ཆུང་སོང་ཟེར་ནས། འོ་དེ་བཅོམ་ལྡན་འདས་ལ་ཤཱཀྱ་ཐུབ་པས་དེ་འདྲ་ཞིག་མར་རྒྱལ་པོ་དེ་ལ་བཀའ་གསུངས་ས་དང་ལན་གསུངས་ས་དེ་སོགས་ཐམས་ཅད་ཀྱི་ལོ་རྒྱུས་དེ་ད་མདོ་སྡེ་རྒྱན་མང་པོ་ནང་ལོགས་ལ་ཡོད་བསྡད་པ་ཅིག་ཨ་བུ་དཔལ་སྤྲུལ་ཚང་གིས་གསུངས་ནས་དྲངས་དགོས་ཀྱི་ཅིག་དོན་དག་དེ་ལྟ་བུ་ཅན་གྱི་རེད། དེ་ལྟ་བུ་ཡིན་དུས་མ་རྒན་མོ་དེ་གི་དགེ་རྩ་དེ་འདྲའི་སྟོན་པ་སྐུ་འཁོར་ཤ་གདན་འདྲེན་ཡར་ཞུས་ཡོད་མ་རེད། མཆོད་པ་འབུལ་རྒྱུ་ཅན་གྱི་ཁ་ཟ་རྒྱུ་གི་རང་འདང་གི་ཡོད་མ་རེད། ཅི་གང་ཞིག་དགེ་བ་བྱས་ཡོད་མ་རེད། དེ་ཡིན་ན་ཡི་རང་དགའ་བའི་རྗེས་སུ་ཡི་རང་100%་དྭངས་མ་བྱེད་དགོས་དུས། དེས་བྱས་པའི་དགེ་རྩ་དེ་100%་ནས་གང་ཡོད་པ་དེ་100%་དེ་མོ་རང་ལ་རག་གསུངས་པ་རེད། རྒྱལ་པོ་དེ་གིས་ཆ་ཚང་བྱས་ཡོད་རེད་དེ། 100%་དེ་གི་དགེ་རྩ་ཚང་མ་དེ་རྒྱལ་པོ་ཁོ་རང་ལ་ཐོབ་ཡོད་མ་རེད། དེ་ཀུན་སློང་མ་གཙང་བའི་རྒྱུ་མཚན་ལ་བརྟེན་ནས་ཞིག་ཐོབ་ཐོབ་དོ་ལོས་ཐོབ་བཀོད་དགོས་ཡ་བྱས་པ་རེད། བྱས་པའི་རྒྱུ་མཚན་ཐོབ་གི་རེད། དེ་ཡིན་ན་ཀུན་སློང་བསྟན་པའི་སྟོབས་ཀྱི་སྒོ་ནས་དེ་བྱེད་པ་པོ་དང་རྗེས་སུ་ཡི་རང་བྱེད་པ་པོ་གཉིས་དགེ་བ་འདྲ་པོ་དངོས་ཀྱི་བསྡུ་འོང་དུས། ཡི་རང་བྱས་པའི་དགེ་བ་དེ་དེ་ནས་གཙང་སོང་བ་དང་ཆེ་སོང་བ་ལྷག་སོང་བ་གི་རྒྱུ་མཚན་འོ་དེ་ལྟ་བུ་རེད་ཟེར་ནས། དེ་སྟོན་པ་བཅོམ་ལྡན་འདས་ཞལ་དྲོན་མོའི་ནང་ནས་མར་གསུངས་ལན་རྒྱག་དགོས་པ་དེ་སོགས་ཐམས་ཅད་མདོ་སྡེའི་ནང་ལ་ཡོད་ཡོད་པ་འོ་དེ་ལྟ་བུ་རེད། དེ་དེ་ལྟ་བུ་ད་རྣམ་ཐར་གཅིག་རེད། ལོ་རྒྱུས་གཅིག་རེད། ད་དེ་ལྟ་བུ་གྲངས་དང་གྲངས་ཀ་ཡོད་རེད་གོ། མདོ་རྒྱུད་མན་ངག་ཐམས་ཅད་ནང་དེ་ཡོད་པའི་རྒྱུ་མཚན་ལ་དེ་ལ་བརྟེན་ནས་ད་ཆགས་མེད་རིན་པོ་ཆེ་གིས་དེ་བསོད་ནམས་མཉམ་དུ་ཐོབ་གི་རེད་ཟེར་ནས་སངས་རྒྱས་ཐམས་ཅད་ཀྱིས་གསུངས་འདུག་ད་ཟེར་ནས་ཐོབ་པར་གསུངས་ཟེར། འོ་དོན་དག་དེ་རེད། ད་དེ་ཧ་གོ་སོང་བ། ང་སོགས་ཀྱི་དགེ་བ་བྱེད་པ་པོ་གི་བྱེད་རྐྱང་རྐྱང་འདུག་པ་ཅིག་སྐད་ཀྱི་མི་བྱེད་པའི་གང་ཟག་གི་ཡི་རང་དེ་རྣམ་པར་དག་པ་ཅིག་བྱེད་པ་ཡིན་ན་དགེ་བ་བྱེད་པ་པོ་ལས་དེ་ནི་ཅིག་མཉམ་མཉམ་ཁ་དེ། ག་རེ་ནི་བྱེད་པ་པོ་ལས་ཀྱང་ལྷག་ཙམ་ཅིག་དེ་ནི་དགེ་རྩ་དེ་དངོས་སུ་ཐོབ་ཟེར་རྒྱུ་ཅན་གྱི་ཐོབ་པའི་གི་ལོ་རྒྱུས། ཐོབ་པའི་གི་དེ་ནི་ལམ་ཚད་ལྡན། འོ་ད་དེ་སོགས་ཐམས་ཅད་ཚད་མར་གྱུར་པའི་བསྟན་པས་གསུང་དགོས་པའི་གི་དེ་ཡང་དེ་སོགས་ཐམས་ཅད་དྲངས་ནས་འོ་དེ་འདྲ་རེད་གསུངས་པ་རེད། ད་འདི་ལ་ང་སོགས་ཀྱིས་ཡང་བློ་སྦྱོང་ཏོག་ཙམ་བྱེད་དགོས་རྒྱུ་ཅིག་རེད་གོ། དེ་ཐོབ་གི་རེད། ཐོབ་གི་འདུག་གསུངས་ནས་ཤཱཀྱ་ཐུབ་པ་ལྟ་བུ་ཁོང་རྣམ་པ་ནི་རྫོགས་པའི་སངས་རྒྱས་གསུངས་པ་རེད་དེ། ཡིན་ན་དགེ་བ་ལ་ཡི་རང་བྱས་ན། ཡི་རང་བྱེད་སའི་གི་ཡུལ་གྱི་དགེ་བ་དེ་100%ཐོབ་པས་ཁྱབ་ཀྱི་ཨེ་རེད་ཟེར་ན། དེ་ལ་སློབ་སྦྱོང་བྱེད་དགོས་རེད་དགོས་ང་སོགས་ཀྱིས། ཡང་དེ་ལ་ཡང་རྨོངས་སོང་ན་དེ་འགྲིག་གི་མ་རེད། ད་འདི་ལ་ཡི་རང་བྱས་ཀྱང་ཐོབ་རྒྱུ་ཡོད་པའི་དགེ་བ། ཐོབ་རྒྱུ་མེད་པའི་དགེ་བ། དེ་གཉིས་སུ་ཤེས་དགོས་ཀྱི་རེད། སངས་རྒྱས་ཐམས་ཅད་ཀྱིས་ཐོབ་ཀྱི་རེད་གསུངས་ཏེ་ཐོབ་ཀྱི་ཡོད་པ་དེ་ལ་ཐོབ་རྒྱུ་ཡོད་པ་ལ་བརྟེན་ནས་ཐོབ་ཀྱི་རེད་གསུངས་པ་རེད། ཐོབ་སོང་གསུངས་པ་རེད། དེ་ཐོབ་པས་ཁྱབ་གསུངས་ས་དེ་ཚིག་གཅིག་ཀྱང་ཡོད་མ་རེད་གོ། འོ་དེ་གཉིས་ཁ་ཁ་རེད། ཡི་རང་བྱས་དགེ་བ་ལ་ཡི་རང་བྱས་ན་དགེ་བ་དེ་ཐོབ་པས་ཁྱབ་པ་དེ་མེད་པའི་རྒྱུ་མཚན་ཅི་རེད་དགོས་ཟེར་ན། སྤྱིར་དགེ་བ་དེ་ལ་ཟག་བཅས་ཀྱི་དགེ་བ་དང་ཟག་མེད་ཀྱི་དགེ་བ་ཟེར་ནས། ད་ཟག་བཅས་དགེ་བ་ཟག་མེད་དགེ་བ་ཟེར་ན་འགྲིག་གི་རེད། བསོད་ནམས་ལ་སྦྱར་ནས་བཟུང་སྟེ་དམིགས་བཅས་བསོད་ནམས་ཀྱི་ཚོགས་དང་དམིགས་མེད་ཡེ་ཤེས་ཀྱི་ཚོགས་ཟེར་ན་འགྲིག་གི་རེད། འོ་དེ་ནང་གི་བྱེད་པ་པོ་གི་གང་ཟག་རྟེན་གྱི་གང་ཟག་ལ་སོགས་ནས་བཏང་ནས་སོ་སྐྱེས་བྱས་པའི་དགེ་བ་དང་འཕགས་པས་བྱས་པའི་དགེ་བ་ཟེར་རྒྱུ་འདྲ་བོ་དེ་འདྲའི་ཚིག་གི་བཤད་སྲོལ་མི་འདྲ་བ་ཡོང་གི་རེད། དོན་དག་ཕ་ས་གཅིག་པ་རེད། འཕགས་པ་ཐམས་ཅད་ཀྱིས་བྱས་པའི་གི་དེ་དགེ་བ་ཟེར་བའི་རྩ་ནི་གཙོ་བོ་ཟག་མེད་ཀྱི་དགེ་བ་ཟེར་བ་དང་དམིགས་མེད་ཡེ་ཤེས་ཀྱི་དགེ་བ་ཟེར་འདུག་གི་ཚོགས་ཟེར་འདུག་གི་དེ་ལ་བབ་བསྡད་ཡོད་རེད། དེ་ལ་ཟེར་འདུག་གི་ཡོད་རེད། འོ་སོ་སོ་སྐྱེ་བོས་བྱས་པའི་དགེ་བ་ཟེར་རྒྱུ་འདྲ་བོ་དང་། དམིགས་བཅས་བསོད་ནམས་ཀྱི་ཚོགས་ཟེར་རྒྱུ་འདྲ་བོ་དང་། ཟག་པ་དང་བཅས་པའི་དགེ་བ་ཟེར་རྒྱུ་དེ་སོགས་ཐམས་ཅད་ཡང་དེ་མིང་ཁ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 ་རེད་དེ། དོན་དག་ཕ་ས་གཅིག་པ་རེད། གཅིག་པ་གཅིག་སེང་རེད་དེ། དོན་དག་དེ་གཅིག་རེད་དེ་ཡོད་རེད། འོ་དེ་རྣམ་པ་གཉིས་སུ་བྱས་པའི་སྒོ་ནས་ཟག་མེད་ཀྱི་དགེ་བ་དེ་ལ་ཡི་རང་བྱས་ན་ཟག་མེད་དགེ་བ་ཐོབ་ཀྱི་རེད་ཟེར་དེ་ཐོབ་ཀྱི་མ་རེད། ཡི་རང་བྱས་པའི་གི་དགེ་བ་ལ་ཡི་རང་བྱས་ན་དགེ་བའི་གི་བྱེད་ས་གི་ཡུལ་དེ་དང་འདྲ་མཉམ་ཐོབ་ཀྱི་རེད་ཟེར་རྒྱུ་ཅན་དེ། ཟག་བཅས་ཟག་མེད་དགེ་བ་གཉིས་ཀྱི་ནང་ཟག་བཅས་ཀྱི་དགེ་བ་ཐོབ་ཀྱི་རེད་ཟེར། ཐོབ་ཀྱི་ཁྱབ་པ་ཡོད་རེད་ཟེར་ན་དེ་ཡང་མེད་ཟེར། འོ་དེ་རེད། དམིགས་བཅས་བསོད་ནམས་དང་དམིགས་མེད་ཡེ་ཤེས་ཀྱི་ཚོགས་གཉིས་ཀྱི་ནང་དམིགས་བཅས་བསོད་ནམས་ཀྱི་ཚོགས་ལ་ཡི་རང་བྱས་ན་དམིགས་བཅས་བསོད་ནམས་ཀྱི་ཚོགས་དེ་ཐོབ་ཀྱི་རེད་ཟེར། འོ་དེ་ཟེར་གྱི་ཡོད་རེད། དམིགས་མེད་ཡེ་ཤེས་ཚོགས་ཐོབ་ཀྱི་རེད་ཟེར་གྱི་ཡོད་མ་རེད། དེ་ནང་གི་གཅིག་གིས་འཕགས་པས་བྱས་པའི་ཟག་མེད་ཀྱི་དགེ་བ། འཕགས་པའི་དགེ་བ་ཟེར་རྒྱུ་དེ་གཙོ་བོ་ཟག་མེད་ཀྱི་དགེ་བ་དེ་ཟེར་གྱི་ཡོད་རེད། དེ་ལ་ཡི་རང་བྱས་ན་ཟག་མེད་དགེ་བ་ཅི་ཡང་ཐོབ་ཟེར་གྱི་ཡོད་མ་རེད། སོ་སྐྱེས་བྱས་པའི་དགེ་བ་ཟེར་དུས་ཟག་བཅས་ཀྱི་དགེ་བ་དེ་ལ་ཡི་རང་བྱས་ན་ཟག་བཅས་དགེ་བ་ཐོབ་ཀྱི་རེད། དཔེར་ན་ད་གིན་མ་རྒན་མོ་གིས་དེ་ནས་རྒྱལ་པོའི་འཁོར་དང་བཅས་པ་ཐམས་ཅད་ཀྱིས་བྱས་པའི་དགེ་བ་ལ་ཡི་རང་བྱས་པ་དེ་ལ་རྒྱལ་པོ་ལ་ཐོབ་པའི་བྱེད་པ་པོ་གི་རྒྱལ་པོ་ལ་ཐོབ་པའི་དེ་དགེ་བ་ལས་ལྷག་ཙམ་གྱིས་མ་རྒན་མོ་དེ་ཡི་རང་བྱས་པ་པོ་ཐོབ་ཨེ་མི་སོང་། འོ་དེ་ལྟ་བུ་ཕྱིན་གྱི་རེད། འོ་དེ་གཉིས་རྣམ་པ་སོ་སོ་ཤེས་དགོས་རྒྱུ་ཅིག་འོ་དོན་དག་དེ་གཅིག་རེད། སློབ་སྦྱོང་བྱེད་དགོས་རྒྱུ། ཟག་མེད་ཀྱི་དགེ་བ་ཟེར་ན་ཅི་རེད་ཟེར་ན། དཔེར་ན་ས་བཅུ་གི་ངོ་བོར་གྱུར་པའི་ཟག་མེད་ཀྱི་མཁྱེན་པ་ལྟ་བུ། སངས་རྒྱས་ཟིན་པའི་གི་དེ་ཇི་ལྟ་ཇི་སྙེད་མཁྱེན་པའི་ཡེ་ཤེས་རྣམ་པ་གཉིས་ཟེར་རྒྱུ་འདྲ་བོ་དང་། འོ་མཛད་པ་འཕྲིན་ལས་ཀྱི་ཆ་ལ་བཞག་དགོས་པ་ཡིན་ན་ཡེ་ཤེས་རྣམ་པ་ལྔ་ཟེར་རྒྱུ་འདྲ་བོ། སངས་རྒྱས་ཀྱི་དེ། དེ་སོགས་རེད། འོ་དེ་སོགས་ཐམས་ཅད་ལ་ཟག་མེད་ཀྱི་དགེ་བ་ཟེར་རྒྱུ་དེ་རང་རྒྱུད་ལ་ཟག་མེད་ཀྱི་དམིགས་མེད་ཡེ་ཤེས་ཀྱི་དེ་ཚོགས་རང་རྒྱུད་ལ་བཤད་རྒྱུ་འདྲ་བོ་དང་། ཟག་པ་མེད་པའི་དགེ་བ་ཚད་ལྡན་དེ་རང་རྒྱུད་ལ་བཤད་དགོས་པ་དེ་རང་གི་ཡང་དག་པའི་རྒྱུ་ལྟ་བ། རྐྱེན་ཏིང་ངེ་འཛིན། དེ་གཉིས་ཀྱི་སྒོམ་པ་ལ་བརྟེན་ནས་བྱུང་དགོས་ཀྱི་རེད་མ་གཏོགས་གྱུར་པའི་རྒྱུ་རྐྱེན་ཚོགས་པ་ལ་བརྟེན་ནས་མངོན་དུ་གྱུར་དགོས་ཀྱི་རེད་མ་གཏོགས་གྱུར་དགའ་བ་སྒོམ་པ་གཅིག་པོ་གཅིག་གིས་འོང་རྒྱུ་རྩ་ནས་ཡོད་མ་རེད་གོ། དེ་ཡོད་ཐོབ་སྲིད་ཟེར་བ་དེ་དེ་འདྲ་ཅན་གྱི་དེ་བསྐལ་པ་སྔ་དུས་ཚོད་ད་དུས་ད་ལྟ་བར་དུ་ལ་དེ་འདྲའི་གི་ལོ་རྒྱུས་རྩ་ནས་ཡོད་མ་རེད། དཔེར་ན་སྤྲུལ་སྐུ་ཤཱཀྱ་ཐུབ་པ་གི་ལོ་6་གི་བར་དུ་སྡུག་རུས་རྒྱག་དཀའ་ངལ་རྒྱག་སྒོམ་རྒྱབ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 ་མཐའ་འབྲས་བྱང་ཆུབ་ཐོབ་རྒྱག་པ་དེ། མི་ཁ་ཤས་ཀྱིས་དུས་ད་ལྟ་བར་སྒོམ་སྐར་མ་སྐད་ཅིག་ཙམ་ཉི་མ་གཅིག་ལ་སྒོམ་རྒྱབ་མ་མྱོང་པ་དེ་ཡི་རང་རྐྱང་རྐྱང་བྱས་ནས་སང་ཉིན་དུ་བརྗེད་སོང་མཁན་གྱི་ག་བ་ཡོད་རེད། གཅིག་གིས་སྡུག་རུས་རྐྱང་རྐྱང་བརྒྱབ་ནས། དེ་གཅིག་སངས་རྒྱས་གྲུབ་པ་ཐོབ། འཕགས་པའི་གི་ས་ཐོབ་དགོས་ཀྱི་ར། ཟག་མེད་ཡེ་ཤེས་རང་རྒྱུད་སྐྱེ་དགོས། གཅིག་གིས་སྡུག་རུས་རྩ་ནས་རྒྱག་མི་དགོས་པ། སྒོམ་པ་ཙམ་ཡང་མ་དགོས་པ་དེ་ནི། ས་བཅུ་གི་རྟོགས་པ་སྐྱེས་སོང་ཀྱང་། མཐོང་ལམ་གྱི་རྟོགས་པ་སྐྱེས་ནས་མཐོང་སྤང་སྤངས་སོང་ཀྱང་། སྒོམ་ལམ་གྱི་རྟོགས་པ་སྐྱེས་ནས་སྒོམ་སྤང་སྤངས་སོང་ཀྱང་། དགྲ་བཅོམ་པའི་གི་འབྲས་བུ་ཐོབ་སོང་གི་ཟེར་བ་དེ་འདྲའི་ཐེག་པ་གསུམ་དུ་ཐེག་པ་དགུ་གི་རིམ་པ་ལ་དུས་ད་ལྟ་བར་དུ་འཇིག་རྟེན་མི་གཅིག་ལོ་རྒྱུས་མེད་ལ་མཛུབ་བཙུགས་ས་གི་མཚན་གཞི་བཞག་རྒྱུ་འཇིག་རྟེན་གང་ཅི་ཡོད་ནི་མ་རེད་གོ། དེ་ཡིན་དུས་ཙང་ནས་ཐོབ་རྒྱུ་ཡོད་ཟེར་བ་དེ་སྤྱིར་བཏང་ཐོབ་གི་རེད་དེ། དེ་ཐོབ་རྒྱུ་མེད་པའི་དགེ་བ་ཅིག་ཡོད་རེད། ཟག་མེད་ཀྱི་དགེ་བ་ཐམས་ཅད་ལ་ཡི་རང་བྱས་པ་ཙམ་གྱིས། སྤྱིར་བཏང་གི་ཡི་རང་དགེ་བ་བྱས་པ་ཙམ་གྱིས་འགའ་ཡི་རང་བྱས་པའི་གི་ཚོགས་བསགས་གི་རེད། ཚོགས་བསགས་གི་རེད། ཚོགས་བསགས་པའི་གི་ག་རེ་ཟེར་གི་རེད། འདི་གི་ཡན་ལག་ནང་འགྲོ་གི་རེད། ཡན་ལག་བདུན་པ། ཚོགས་བསགས་ཡན་ལག་བདུན་གི་ནང་ནས་རྗེས་སུ་ཡི་རང་བྱས་པའི་ཡན་ལག་ལ་འགྲོ་གི་རེད། ཚོགས་བསགས་གི་རེད་ཟེར་ན་བསགས་གི་རེད་གོ། ཟག་མེད་ཀྱི་དགེ་བ་ལ་ཡི་རང་བྱས་ན་ཟག་མེད་དགེ་བ་དེ་ཐོབ་གི་མ་རེད་ཟེར་རེད་མ་གཏོགས་གྱུར་པའི་སྤྱིར་བཏང་གི་ཟག་བཅས་ཀྱི་ཡི་རང་བྱས་པའི་དགེ་བ་ལོས་ཐོབ། ཅི་བྱས་ན་ད་གིན་གོང་ནས་བཤད་དེ་ཕུང་ནག་དགུ་དུ་གཞོམ་མཁན་གྱུར་པའི་གི་ཕྲག་དོག་དེ་སྤོང་ག་ཡོད་པའི་དགེ་བ། ཕྲག་དོག་དང་དབང་གིས་མ་ཤོར་བའི་གི་དགེ་བ་ཕན་ཡོན་དེ་ཡོད་ཡོད་པ་རེད། དེའི་སྟེང་དུ་ཟག་བཅས་ཀྱི་དགེ་བ་ལ་ ཡི་རང་བྱེད་པ་དང་། ཟག་མེད་ཀྱི་དགེ་བ་ལ་ཡི་རང་བྱེད་པ། དམིགས་བཅས་དམིགས་མེད་ཀྱི་ཚོགས་གང་ལ་ཡི་རང་བྱེད་པ། ཟག་བཅས་ཟག་མེད་ཀྱི་དགེ་བ་སོ་སྐྱེ་འཕགས་པ་སུ་གཅིག་དགེ་བ་ལ་ཡི་རང་བྱས་ན། ཡི་རང་བྱས་པའི་དགེ་བ་དང་བསོད་ནམས་བསགས་རྒྱུ་དེ་རང་རང་སོ་སོ་ལ་དེ་མངོན་གྱུར་དུ་100%རེད་དགོས། 100%རེད། ཞེ་དྲག་བསོད་ནམས་བསགས་གི་རེད། ཕན་ཡོན་ཡོད་ནི་རེད། དེ་ཆ་མཐའ་བཅད་ན་ཆོག་གི་རེད། ཡང་དག་པའི་ཡི་རང་བྱས་ན་ཡང་དག་པའི་གི་དེ་ཡང་བསོད་ནམས་བསགས་པའི་གི་ཡན་ལག་བཞི་པའི་གི་ནང་ལ་འགྲོ་ལས་ཁྱབ་ཟེར་ཆོག་རེད། ཡིན་ན་ད་གིན་བཤད་རྒྱུ་ཅིག་དེ་ག་རེད། ཡུལ་དགེ་བ་ཅིག་ལ་ཡི་རང་བྱས་ན་ཡུལ་གྱི་དགེ་བ་དེ་ཐོབ་ཏུ་མི་ཐོབ། འོ་དེ་ཟེར་འདུག་གི་ཡོད་རེད་བ། དེ་ཟེར་ཡོང་དུས་ཟག་བཅས་ཀྱི་དགེ་བ་ལ་ཡི་རང་བྱས་ན་ཟག་བཅས་དགེ་བ་ཐོབ་གི་རེད། ཟག་མེད་ཀྱི་དགེ་བ་ལ་ཡི་རང་བྱས་ན་དེ་ཟག་མེད་དགེ་བ་ཐོབ་གི་རེད་ཟེར་ན་དེ་ཐོབ་གི་མ་རེད། ཟག་མེད་ཀྱི་དགེ་བ་དེ་མཐའ་གཅིག་ཏུ་རང་གི་ལྟ་སྒོམ་གཉིས་ལ་བརྟེན་ནས་དེ་ཡོང་དགོས་ཀྱི་རེད་ཟེར་རྒྱུ། འོ་ད་དེ་གི་ཁྱད་པར་འདྲ་པོ་དེ་ཤེས་ནས་དེ་ང་རང་ཚོ་གི་དེ་འདྲའི་བྱས་ནས་སློབ་སྦྱོང་བྱེད་དགོས་རྒྱུ་ཅན་གྱི་རེད་མ་གཏོགས་ཅི་བས་ཡང་སྤང་བཤད་བྱས་ནས། ཡོ་གའི་བཞིན་དུ་ལས་རྒྱས་ཤིག་ཨ་དགའ་བཞིན་དུ་ལས་སྡུམ་བྱས་བསྡད་ནའང་འགྲིག་གི་མ་རེད། དེ་ལ་ནང་གསེས་སུ་ད་ཅིག་ཁ་འདྲ་པོ་ཅིག་ཁྲག་ནས་དེ་སློབ་སྦྱོང་བྱེད་དགོས་ཀྱི་ཅན་གྱི་དོན་དག་ཅིག་དེ་རེད། དེའི་བསོད་ནམས་མཉམ་དུ་ཐོབ་པ་སོང་བསམ་དགོས་ཀྱི་དེ་རེད། སྙིང་ནས་དགའ་བའི་རྗེས་སུ་ཡི་རང་ན་དེ་ཡི་བསོད་ནམས་མཉམ་དུ་ཐོབ་པ་རེད་གསུངས་ཏེ་ཐོབ་མཁན་དེ་འདྲ་ཡོད་ནི་རེད་གསུང་རྒྱུ་ཅན་དེ་རེད། ད་དེ་ལྟ་བུ་ཅན་གྱི་ནི་དགེ་བའི་རྗེས་སུ་ཡི་རང་གང་ལ་བྱས་ན་ད་དེ་དགེ་བ་གཅིག་པོ་མ་ཡིན་པ་རེད། དགའ་བ་བྱེད་སར་གྱུར་པའི་ཡུལ་ད་གིན་ངས་གོང་ནས་བཤད་སོང་། སྦྱངས་པའི་ཡོན་ཏན། ཐོས་པའི་འཇོན་ཐང་། རིགས་དང་རུས། བསགས་པའི་རྒྱུ་ནོར། ཐོབ་དང་གོ་ས། གཏམ་དང་སྙན་གྲགས། མཛད་པ་དང་འཕྲིན་ལས། མངའ་ཐང་དང་དཔུང་གཉེན་ལ་སོགས་པ་ཅི་ཡོད་པ་ཐམས་ཅད་ལ་དགའ་བའི་རྗེས་སུ་ཡི་རང་བསྡད་ན། དེ་དང་དེ་ངེད་ཚོ་གི་ཕྲག་དོག་བྱེད་པའི་གནས་གོ་སྐབས་མ་རག་པའི་གི་དགེ་བ་གཅིག་དང་། དེའི་སྟོབས་ཀྱི་སྒོ་ནས་དེ་ནས་རང་གི་དེ་ཚོགས་བསགས་སྒྲིབ་སྦྱང་བྱེད་པའི་གི་དེ་ནས་ཡན་ལག་བཞི་པ་རྗེས་སུ་ཡི་རང་བྱེད་པའི་གི་ཡན་ལག་གི་ནང་ལ་སྤྱིར་བཏང་འགྲོ་བ་དང་། རྐྱང་རྐྱང་རེད། ཁྱད་པར་དུ་དེ་དགེ་བའི་གི་ཡུལ་དང་དགེ་བའི་གི་ཆོས་ལ་ད་ཡི་རང་བྱས་ན་དེ་བས་ཀྱང་བསོད་ནམས་བསགས་ཆེ་རྒྱུ་དང་། ཚོགས་བསགས་སྒྲིབ་སྦྱང་དགོས་པའི་གི་ཡན་ལག་རྣམ་པ་བཞི་པའི་སྒོ་ནས་འགྲོ་ཆེ་རྒྱུ་འདྲ་པོ་དེ་100%། འོ་ད་སོ་ཐམས་ཅད་ལ་ཕྲ་ཞིང་ཞིབ་པ་ཅིག་སློབ་སྦྱོང་བྱེད་རྒྱུ་ཡོད་པ་དེ་ཡིན་དུས། མདོར་ན། ད་ཡི་རང་གི་དགེ་གཞན་གྱིས་བྱས་པའི་དགེ་བ་དང་ད་ག་རེ་ཟེར་དགོས་རེད། ཡི་རང་བྱས་འོས་པའི་གི་ཡུལ་དེ་སོགས་ཐམས་ཅད་ལ་དེ་སེམས་ངན་ཅན་གྱི་ཕྲག་དོག་དེ་སྤངས་ནས། དེ་དགའ་བའི་རྗེས་སུ་ཡི་རང་བྱས་ན་དེ་ཚེ་འདི་དང་ཕྱི་མ་བདེ་བ་སྐྱིད་པ་ཐམས་ཅད་གཉིས་འཛོམས་རེད། ད་ཚེ་འདི་ཉིད་ལ་བདེ་སྐྱིད་ཕུན་སུམ་ཚོགས་འོང་གི། དེ་མི་དེ་ལ་ད་སེམས་བཟང་ཅན་གྱི་མི་དེ་ལ་བཟའ་ཟླ་ཚེ་རོགས་ཡིན་ན་དགའ་དོ་དགའ། སྤུན་བུ་བརྒྱུད་ན་ཨ་ཅང་ཅང་། གཉེན་ཉེ་འབྲེལ་ཡིན་ན་ཨ་ཅང་ཅང་། གྲོང་རོགས་ཁྱིམ་མཚེས་སུ་ཡིན་ན་ཡུལ་ཁམས་ཐམས་ཅད་ལ་ད་སེམས་བཟང་ཅན་གྱི་མི་བཟང་པོ། ད་དེ་ཟེར་གི་རེད་བ། ཅིག་བདེན་དྲང་ཅན་གྱི་གང་ཟག་དེ་གཅིག་ད་ལྷག་བསམ་བདེན་དྲང་ཅན་ཟེར་རྒྱུ་གང་ཟག་ཅིག་དེ་འདྲའི་གི་མི་སེམས་བཟང་ལྷག་བསམ་ཅན་ལྷག་བསམ་རྣམ་པར་དག་པ་དང་བདེན་དྲང་ཅན་གྱི་གང་ཟག་ཅིག་ཉེ་རིང་ཆགས་སྡང་དང་བྲལ་བའི་བདེན་དྲང་ཅན་གྱི་གང་ཟག་ད་དེ་མིའི་ནང་གི་ནོར་བུ་ངོ་མ་རེད། ད་དེ་ནོར་བུ་ངོ་མ། ཁྱིམ་གཅིག་ལ་དེ་འདྲའི་ཕུན་སུམ་ཚོགས་སོང་བའི་ལྷག་བསམ་བདེན་དྲང་ཅན་གྱི་མི་ཁེར་རོ་མ་བརྗོད་ན། དུད་ཚང་དེ་ཚང་གི་ཁོ་ཡོད་པའི་རིང་ལ་དགའ་ས་བཟང་རྒྱས་གཉེན་ཉེ་འབྲེལ་གྲོགས་ཕན་བཏགས་མཁན་གྱི། འོ། ད་ག་རེ་ཟེར་དགོས་རེད། དགའ་བའི་གི་ག་རེ་ཟེར་དགོས་རེད། དེ་སྐྱིད་པའི་འཚོ་བ་ཅི་བྱུང་དུ་མཉམ་མྱོང་བྱེད་མཁན་ཇེ་མང་དུ་ཇེ་མང་། སྡུག་གི་ཁུར་པོ་ཅི་བྱུང་དུ་མཉམ་ཁུར་བྱེད་མཁན་ཇེ་མང་དུ་ཇེ་མང་། དགའ་ས་བཟང་རྒྱས་ཐམས་ཅད་ཇེ་འཕེལ་དུ་འགྲོ་རྒྱུ་100%རེད། བྱས་ཙང་ཁོ་ཁྱིམ་གཅིག་ལ་ཡོད་པའི་གི་ནོར་བུ་ངོ་མ་དེ་དེའི་མི་དེ་ཆགས་བསྡད་ཡོད་རེད། འོ། བདེན་དྲང་ལྷག་བསམ་ཅན། བདེན་དྲང་ལྷག་བསམ་ཅན། འོ་ད་དེ་ཁྱད་ཆོས་རྣམ་པ་གཉིས་པོ་དེ་རེད། མི་ཁ་ཤས་ལ་ཡང་བདེན་དྲང་ཅན་གྱི་གང་ཟག་ཡིན་ན་ལྷག་བསམ་མེད་བསྡད་པའི་དེ་འདྲའི་ལྷག་བསམ་གྱིས་མ་འདང་པ། དེ་ལྷག་བསམ་མི་འདང་ཚར་དུས་རྩ་ནས། ང་རུ་ཁེར་རུ་དང་ང་རུའི་ཁྱིམ་ཚང་དེ་དང་ང་རུ་སྤུན་བུ་རྒྱུད་བཟའ་ཟླ་ཚེ་རོགས་གཉེན་ཉེ་འབྲེལ་འདི་གཅིག་པོ་གཅིག་ལ་བཟང་པོ་ཡག་པོ་ཡོང་དགོས་མ་གཏོགས་ཆོས་པའི་གི་དེ་ལས་གཞན་པ་ཐམས་ཅད་དགོས་སྣང་མི་ཤར་མཁན་དེ་ལྷག་བསམ་མེད་པ་ཟེར་རྒྱུ་རེད། མི་ལྷག་བསམ་ཅན་གྱི་མི་ཟེར་རྒྱུ་ཅན་དེ། རང་ལ་ཅི་དགོས་པ་ཐམས་ཅད་དེ་རོགས་ལ་དགོས་སྣང་ཤར་རྒྱུ་ཅན་གྱི། རང་ལ་ཅི་མི་འདོད་པ་ཐམས་ཅད་གཞན་ལ་མི་འདོད་སྣང་ཤར་རྒྱུ་ཅན་འདྲ་མཉམ་གྱི་རྟོགས་བྱུང་འདུག་པའི་གི་རྟོགས་པ་ཅན་དུ་ཡོན་ཏན་ཅན་གྱི་ཤེས་གོ་བ་ཤེས་པ་ཅིག་ཡོད་བསྡད་པའི་གོ་མྱོང་རྟོགས་སོང་བསྡད་པའི་གང་ཟག་དེ་ལ་ད་ལྷག་བསམ་ཅན་ཟེར་རེད། དེའི་ལྷག་བསམ་ཅན་དེ་གི་འགན་དེ་ཁྱིམ་ཚང་གཅིག་གི་འགན་གྱི་ཁུར་ན་ཁྱིམ་ཚང་དེ་ཡག་པོ་རེད་རྒྱུ་100%རེད། གྲོང་སྡེ་གཅིག་གི་དཔོན་པོ་བྱས་ན་རང་གི་ཁྱིམ་ཚང་གཅིག་ནང་བཞིན་གཅིག་གི་གྲོང་སྡེ་ཐམས་ཅད་ལ་དགོས་རྒྱུ་ཅན་གྱི་དེ་འགན་དེ་ལྷག་བསམ་དེ་ཁོས་བེད་སྤྱོད་བཏང་དུས་གང་ལ་གྲོང་སྡེ་ཐམས་ཅད་དགའ་ཞིང་དགའ་བ་དང་སྐྱིད་པ་གཉིས་འཛོམས་འོང་བ་དེ་100%རེད། འོ་དེ་ལྷག་བསམ་ཟེར་རྒྱུ་ཅིག་དེ་འདྲ་ཅན་གྱི་ནོར་བུ་ཅིག་རེད། ད་དེ་ལྷག་བསམ་དང་། ཡང་ལྷག་བསམ་ཡོད་ལ་བདེན་དྲང་མེད་མཁན་དེ་འདྲ་ཡོད་རེད་གོ། བདེན་དྲང་གིས་མ་འདང་སོང་ན་ཡང་ཕྱོགས་རིས་བྱེད་ཡོང་རེད། ལྷག་བསམ་ཡོད་པ་དེ་ཡོད་འགྲོ་རེད། བེད་སྤྱོད་ག་བ་གཏོང་རེད་ཟེར་ཁོ་བདེན་དྲང་གཉིས་ཀྱི་མི་འདང་ཚར་དུས། འོ་ད་དེ་རིང་ཅིག་གར་ཟེར་དགོས་འདུག་རྒྱལ་ཁ་འདྲ་པོ་ཅིག་དང་ཁེ་ཁ་འདྲ་པོ་ཅིག་ལེན་རྒྱུ་ཡོད་པ་དེ་ང་རུག་གི་ཕྱོགས་གཅིག་ལ་སྤྲད། གྱོང་དང་བུ་ཁ་འདྲ་པོ་ཅིག་ཡོད་ན་དེ་མིན་པའི་གི་ཕྱོགས་གཅིག་ལ་སྤྲད། དེ་བདེན་དྲང་གཉིས་ཀྱི་མི་འདང་ས་དེ་དེ་ཡོད་ཡོང་རེད་ད་དེ། ཕྱི་ལྷག་བསམ་ཅན་གྱི་ཡིན་ན་ལྷག་བསམ་བྱེད་ས་དེ་དེ་ནི་ཁོའི་བེད་སྤྱོད་དེ་དེ་བདེན་དྲང་གི་མི་འདང་ས་དུས་ཙ་ནི་དེ་ཡོད་ས་ཅིག་ལ་བེད་སྤྱོད་གཏོང་། དེ་ལ་བརྟེན་ནས་དེ་རྙོག་དྲ་མང་པོ་ཅིག་བསྟན་ཡོང་གི། སྤྱིར་བཏང་དུ་ཁོ་མི་སེམས་བཟང་ལྷག་བསམ་ཅན་ཡིན་ཙང་ཙ་ནི་མི་བཟང་པོ་ཅིག་རེད་དེ། ཡིན་ན་བདེན་དྲང་གི་མི་འདང་ས་དུས་དེ་ནི་ཡང་ཀྱི་ཕྱོགས་གཅིག་ལ་ཕན་ཐོགས་བསྡད་ན་ཕྱོགས་གཅིག་ལ་གནོད་བྱེད་སྲིད་ཀྱི་རེད། ཕན་མི་ཐོགས་བསྟན་འདུག་རེད། དེ་བདེན་དྲང་གི་མ་འདང་པ་རེད། འོ་ད་བདེན་དྲང་གི་འདང་བསྡད་མཁན་ཅན་གྱི། རང་ཅི་འདྲ་རོགས་རང་བྱེད་བསྡད་མཁན་གྱི། ཕ་ཅི་འདྲ་བུ་བཟོ་བསྡད་མཁན་ཅན་གྱི་རེད། རང་ཅི་དགོས་རོགས་ལྟ་ཐུབ་མཁན་ཅན་གྱི། དེ་འདྲ་ཅན་གྱི་ད་བདེན་དྲང་ལྷག་བསམ་ཅན་གྱི་མི་དེ། མི་སྐྱ་ཡིན་ཀྱང་འདྲ། བླ་མ་སྤྲུལ་སྐུ་ཡིན་ཀྱང་འདྲ། སུ་འདྲ་ཅིག་ཡིན་ན་ད་དེ་མིའི་ནང་གི་ནོར་བུ་ངོ་མ་དེ་རེད། དེའི་ནོར་བུ་དེ་ཆུང་ས་ནས་ཁྱིམ་ཚང་གཅིག་ལ་ཡོད་ན་ནོར་བུ་ཅན་གྱི་དུད་ཚང་རེད། ཁྱིམ་ཚང་རེད། བདེ་དགའ་རྒྱ་མཚོ་གི་དཔལ་ལ་ལོངས་སྤྱོད་རྒྱུ་འོང་གི་རེད་དེ་ལ། འོ་ད་གྲོང་སྡེ་གཅིག་གི་ནང་ལ་ནོར་བུ་གཅིག་ཡོད་ན་གྲོང་སྡེ་དེ་ལ་ཡར་འགྲོ་ཡོང་ལྷག་ཅིག་ཡོང་གི་རེད་དེ། ཡིན་ན་དེ་ཡོད་པའི་ཚེ་ན་ང་ཚོ་སུ་འདྲ་གཅིག་ཡིན་ན་ཧ་གོ་ཐུབ་གི་མ་རེད་དེ། ཁྱེད་ཁྱད་ཆོས་དེ་མཐོང་གི་མ་རེད། ཡིན་ན་ནོར་བུ་དེ་བརླག་ཚར་བའི་རྗེས་སུ་ནོར་བུ་གི་ཁྱད་ཆོས་དེ་རྗེས་ནས་མཐོང་གི་རེད་དེ། ནོར་བུ་དེ་མེད་ཚར། ཤི་ཚར་སོང་། བརླག་ཚར་སོང་གསུངས་འདུག་ཟེར་ན་ད་མེད་པའི་གི་གྱོང་ག་རེ་འདུག་དེ་རྗེས་ནས་འབུར་དུ་དོད་ཡོང་གི་རེད། དེ་ནས་ཐོན་ཡོང་གི་རེད་ད། ཁོ་ཡོད་ན་འདི་ཐོན་གི་མ་རེད། ཁོ་ཡོད་ན་འདི་ཐོན་གི་མ་རེད་བསམ་པ་ཅན་གྱི། དེ་མི་སེམས་པའི་དེ་བསོད་ཟད་ལས་ངན་འདྲ་ཅིག་རེད། ནོར་བུ་ལག་ལ་ཡོད་དུས་སུ་གཅིག་གི་རིན་ཐང་དེ་ཧ་གོ་ད་མ་རེད། ནོར་བུ་བརླག་ཚར་དུས་ཙ་ནས་ནོར་བུའི་ཡོན་ཏན་རྗེས་ནས་མཐོང་གི་རེད། ནོར་བུའི་ཡོན་ཏན་མཐོང་ཚར་དུས་ནོར་བུ་མེད་ཚར་བ་དུས་མཉམ་རེད། འོ་དེ་འདྲ་པོ་ཅིག་འཇིག་རྟེན་ཐམས་ཅད་ཀྱི་གཤིས་ལུགས་འདྲ་པོ་ཅིག་རེད། ད་ངོ་མའི་ཐོག་ནས་ཐག་བཅད་ན་བདེན་དྲང་ཡོན་ཏན་ཅན་གྱི་བདེན་དྲང་ལྷག་བསམ་ཅན་གྱི་མི་ཟེར་རྒྱུ་ཅན་དེ་ནོར་བུ་གི་མི་ཅིག་རེད། དེ་མི་དེ་གཞུང་པའི་ཡོན་ཏན་རྒྱ་ཆེན་པོ་ཅིག་མེད་ན་ཡང་། དོད་པའི་འཇོན་ཐང་ཟེར་རྒྱུ། གཞུང་པའི་ཡོན་ཏན་བརྒྱ་ལ་དོད་པའི་འཇོན་ཐང་གཅིག་གི་གཙོ་ཟེར་རྒྱུ་ཅིག་དེ་ཡིན་དུས། བདེན་དྲང་ལྷག་བསམ་ཅན་གྱི་ཀུན་གཞི་ཅན་གྱི་དོད་པ་ཅན་གྱི་གང་ཟག་དེ་ག་ན་ཡོད་ན་ཡང་། དེའི་སྟེང་དུ་ལ་གཞུང་པའི་ཡོན་ཏན་ཆེན་པོ་ཅིག་ཡོད་ན་གོ་ཆེན་པོ་ཅིག་ཕན་ཐོགས་ཆེན་པོ་ཅིག་འོང་རྒྱུ། གཞུང་པའི་ཡོན་ཏན་དེ་འབྲིང་ཙམ་མ་གཏོགས་མེད་ན་གོ་འབྲིང་ཙམ་ཆོད་ཤ་ཤ། གཞུང་པའི་ཡོན་ཏན་ཐ་མ་ཅིག་མ་གཏོགས་མེད་ན་ཡང་དོད་པའི་འཇོན་ཐང་དེ་ལྷག་བསམ་བདེན་དྲང་ཅན་གྱི་མི་ཅིག་ཡིན་ཚར་དུས་ཁོའི་གོ་ཆུང་བ་དེ་ཆོད་པ་100%རེད། ཁོ་ནོར་བུ་ཅན་གྱི་མི་ཅིག་ཡིན་ཚར་དུས་འོ་དེ་འདྲ་ཅན་གྱི་རེད། དེ་ང་རང་ཚོ་གི་ཐམས་ཅད་ཚང་མ་ཐམས་ཅད་རང་འགན་རང་གིས་འཁུར་རྒྱུ་འདྲ་བོ། ཁྱད་པར་དུ་འཇིག་རྟེན་འདི་ལ་མགོ་འབུར་ནས་བཟུང་དེ་ལ་ཚེ་དབུགས་གཉིས་ཀྱི་འདུ་བྱེད་མ་སོང་བར་གྱི་བར་དུ་ལ། ད་དགེ་རྒན་ཐམས་ཅད་ཀྱི་གཙོ་བོ་དེ་ཕ་མ་ཡིན་དུས་ཕ་མ་བཟང་པོ་གཅིག་གིས་འགན་འཁུར་རྒྱུ་ཅན་དེ་དཔེ་མ་སྲིད། ད་ཕ་རེད་མ་ཟ་བར་དུ་ཕ་ཡི་འཚོ་བ་དེ་ཡོང་གི་མ་རེད། མ་རེད་མ་ཟ་བར་དུ་མ་ཡི་འདུ་ཤེས་འཚོ་བ་དེ་ངོ་མ་དེ་ངོ་འཕྲོད་རྒྱུ་ཅན་དེ་འོང་གི་མ་རེད་དེ། ཕ་མ་རེད་ཚར་མཁན་ཡིན་ན་འདྲ། རེད་བཞིན་པའི་སྐབས་ཡིན་ན་འདྲ། མ་རེད་པ་དེ་རེད་པ་འགྱུར་རྒྱུ་ཅན་ཡིན་ན་ཡང་། ཕ་རེད་དུས་ཕ་ཡི་བཟང་པོ་གཅིག་གིས་འགན་འཁུར་རྒྱུ། མ་རེད་པའི་དུས་སུ་མ་ཡི་བཟང་པོ་གཅིག་གིས་འགན་འཁུར་ནས་བུ་རྒྱུད་བུ་ཚ་ཕོ་མོ་ཐམས་ཅད་ལ་བཟང་པོ་གཅིག་བཟོ་རྒྱུ་ཅན། བདེན་དྲང་ལྷག་བསམ་ཅན་གྱི་མེད་པ་ཡོད་པ་བཟོ་རྒྱུ། ཡོད་པ་གོང་འཕེལ་གཏོང་རྒྱུ་དེ་འགན་འཁུར་རྒྱུ་དེ་ཧ་ལས་པའི་གལ་ཆེན་པོ་ཅན་གྱི་རེད་མ་གཏོགས། དེ་ཕ་མ་ཟེར་རྒྱུ་ཅན་དེ་ལ་ག་འདྲས་ཡོད་པ་དེ་དཔེར་ན་ཚ་ས་ལ། བརྐོས་ཕོག་ཁོ་རང་ལ་རི་མོ་ག་རེ་ཡོད་པ་དེ་ཚ་ས་ལ་དོད་འགྲོ་རྒྱུ་ནང་བཞིན་གཅིག་པ་གཅིག་སེམས་རེད། མ་བཟང་པོ་ཅན་གྱི་ལྷག་བསམ་བདེན་དྲང་ཅན་གྱི་ནི་བུ་རྒྱུད་དེ་སོགས་ཐམས་ཅད་ལ་100%གི་ཁྱད་པར་དུ་མི་ཤེས་ཏེ་60%་70ལ་བདེན་དྲང་ལྷག་བསམ་ཅན་ནི་འོང་རྒྱུ་100%རེད་དུ་ཡོད་རེད། འོ་ཕ་མ་བཟང་པོ་ཅིག་ཡོད་ན་བུ་རྒྱུད་དེ་ལ་དེ་འདྲའི་འོང་གི་རེད། བུ་ཚ་ཕ་མ་དེ། འོ་ཕ་མ་དེ་སོགས་ཐམས་ཅད་ངན་པ་ཅིག་ཡོད་ན་ངན་རྐུ་རྫུ་གསུམ་བྱེད་འདུག་མི་ཆེན་གྱི། རྐུ་མ་འདྲ་ཏོག་ཙི་ཏོག་ཙི་རྐུ་འདུག་མི་ཆེན་ན་བུ་རྒྱུད་དེ་སོགས་ཁའི་རྐུ་མ་རྐུ་གི་རྐུ་གི། ཕ་མ་གི་རྐུ་ཙི་གི་རྐུ་བྱེད་ཤོག་ཟེར་ནས་དངོས་སུ་ལབ་གི་ཡོད་མ་རེད་དེ། ཁོ་རང་ཁ་བཙུམ་གི་བཙུམ་གི་རྐུ་བྱེད་འདུག་དུས། བུ་རྒྱུད་ཐམས་ཅད་མིག་གིས་མཐོང་གི་རེད། རྣ་བས་གོ་འདུག་གི་རེད་བ། རྒྱུ་མཚན་དེ་ལ་བརྟེན་ནས་ཡང་ཅིག་རྐུ་བྱེད་དེ་ཅུང་ཅུང་ཚ་འགྲོ་རེད། དཔེ་མ་སྲིད།